དེ་ཞུ་ཡ་ཡིན། ད་ལྟ་ང་རང་ཚོའི་གི་དགེ་བཤེས་སྨོན་ལམ་མཐར་ཕྱིན་ལགས་ལ་ཅིག་ཞྭ་མོ་ནག་པོ་གཡོག་ཡ་གི་ཐབས་ཤེས་འདྲ་བོ་ཅིག་བཏང་སོང་ཨ། ད་དེ་གི་ཐོག་ལ་ང་ཚོ་རྩ་བ་ཉིད་ནས་བརྗེད་ཡོད་མ་རེད། འཇམ་ཐིང་ཐིང་བྱས་ནས་བཞག་ཡོད་མ་རེད་ལབ་ཡིན་ར། དེ་དཔང་རྟགས་དེ་སྟོན་འདོད་བར་དུ་ཟླ་བ་ཕུན་སྐྱིད་དེ་དེད་ཤ་བཏང་དགོས་ཀྱི་རེད། ཉེན་སྲུང་ལས་ཁུངས་ལ་དེད་ཤ་བཏང་དགོས་ཀྱི་རེད། འདུག་བཞག་བཞག་ན་རྐྱང་ལ་ཤོར་ཡ་ཉེན་ཁ་ཡོད་རེད། ད་བོད་གཞུང་གཏོར་བཤིག་བཏང་ཡ་གི་ལས་ཀ་དེ་ཏག་ཏག་བྱེད་ཀྱི་འདུག་བ། ཨ་ནི་ང་རང་ཚོའི་གི་ལས་འགན་དེ་བོད་གཞུང་དེ་གཏོར་བཤིག་བཏང་མ་བཅུག་ཡ་ཅིག་རེད། ཡང་ཁོ་རང་ཚོའི་གི་མི་འདྲ་མི་འདྲ་བེད་སྤྱོད་བཏང་དགོས་རེད། རྒན་གོག་བེད་སྤྱོད་བཏང་དགོས་རེད། གཞོན་གཞོན་ཁ་ཤས་བེད་སྤྱོད་བཏང་དགོས་རེད། བྱས་ཙང་ང་རང་ཚོའི་གི་གཟབ་གཟབ་བྱེད་དེ་གལ་ཆེན་པོ་རེད་ཤེས། ཨ་ནི་དེ་ལ། Snowland Tibet བཀྲ་ཤིས་བདེ་ལེགས། བོད་རྒྱལ་ལོ། ལགས་འོང་། They don't have any evidence རེད། ད་ཨེ་བི་ཌེན་སི་མེད་དུས་ཙམ་པ་ལ་ཨ་ནི་དཔང་རྟགས་མེད་ལབ་ནི་མ་ཡིན་ཤེས་ཡིན་ལབ་ནི་འདི་ཁ་ནས་ཐོན་དགོས་ཀྱི་ར། གཞན་པ་ཡང་ཨེ་བི་ཌེན་སི་ཡོད་མདོག་མདོག་བྱས་ནས་འདུག་བརྐྱངས་ནས་བཞག་ཨ་ནི་ཟླ་བ་གཅིག་དེ་འདྲའི་ཡུལ་སྐོར་སྤྲོ་འཆམ་འདྲ་བོ་འདྲ་འགྲོ། དེ་ནས་ང་ཚོའི་སྐད་ཆ་དེ་ག་ལབ་དགོས་རེད། མཚམས་མ་བཞག་མཁན་འདྲ་བོ་ཅིག་ཆགས་ཀྱི་འདུག་ཨ། ཡང་ང་འདྲ་བོ་བྱས་ན་གཅིག་འགོ་བཙུགས་ན་དེ་ལ་མཚམས་བཞག་དགོས་ཀྱི་ར། ད་ལྟ་ལས་ཀ་དེ་མཚམས་བཞག་མ་སོང་ར། ང་ནི་མཚམས་ག་དུས་ཆད་ཀྱི་འདུག་འདི་གི་དུས་ཚོད་དེ་ལ་སྒུག་བསྡད་ཡོད་ཨ། ད་ཡང་ཁ་ཚིག་འདུག་ཨ་ལ། བུད་མེད་ལྷན་ཚོགས་གཉིས་རྫུན་མ་བཟོས་རྒྱུ་དེ་ནས་ཅིག་ག་ལབ་དགོས་རེད། རི་སིཊ་ལབ་ཀྱི་ར་ཨིན་སྐད་ནང་ལ། བོད་སྐད་ནང་ལ་ག་རེ་ལབ་དགོས་རེད། བྱུང་འཛིན་འདྲ་བོ་ཅིག་ལབ་ཀྱི་ར། སོང་དང་བྱུང་གི་འཛིན་དེ་ཚོ་ཨ་ནི་ཡག་པོ་བསྟན་ཡ་མི་འདུག་གི་སྐད་ཆ་འདྲ་བོ་ཞིག་ད་བུད་མེད་ལྷན་ཚོགས་ད་ལྟ་ཨེན་ཇི་ཆོས་ལྡན་དང་འདི་གི་གུ་རུབ་དེ་གི་ཐོག་ལ་འདི་གི་ཐོག་ནས་ལའིབ་བི་ཌི་ཡོ་ཅིག་འགྲོ་སོང་ཨ། Regional Tibetan Women's Association New York New Jersey འདི་གི་ཐད་གཏོང་ཅིག་འགྲོ་ནི་ཨ་ནི་ཚང་མ་གསལ་པོ་གསལ་རྐྱང་བཟོས་སོང་། ད་སྐབས་18པ་དེ་འགོ་བཙུགས་ཡོད་རེད་གསུང་གི་འདུག་དེ་ལ་སྐབས་17པ་གི་གནས་ཚུལ་དེ་འདྲ་འཁྱེར་མ་ཡོང་རོགས་གྱིས་གསུང་གི་འདུག་ད་ད་ལྟ་ནས་ལས་ཀ་གཙང་མ་གཙང་རྐྱང་འགོ་ནས་ག་ལབ་དགོས་རེད། སྔོན་མ་གི་དེ་ཧིས་ཊི་རི་དེ་ཚུར་འཁྱེར་མ་ཡོང་བྱས་ད་ལྟ་ནས་བྱས་ནས་གོམ་པ་གསར་པ་སྤོ་གི་འདུག་གསུང་གི་འདུག་ར། དེ་ལ་ངས་ཡག་པོ་ག་རེ་མཐོང་སོང་ཟེར་བ་ཡིན་ན། ཨ་ནི་ཁོ་རང་ཚོས་ཀྱི་ད་དང་པོ་འགོ་བཙུགས་ཡ་ལ་ཨ་ནི་དངུལ་དེ་འདྲའི་ཀླད་ཀོར་བྱས་ནས་རག་འདུག་ཨ་ཚུར། ཨ་ནི་དེ་ག་ལབ་དགོས་རེད། ཚོགས་མི་རྣམ་པ་གིས་སོ་སོའི་ཕ་གི་ནས་དངུལ་ཞལ་འདེབས་བརྒྱབ་ནས་ཨ་ནི་ད་ལྟ་བུད་མེད་ལྷན་ཚོགས་དེ་ཨ་ནི་ལས་ཀ་བྱས་ཏེ་འགོ་བཙུགས་ཀྱི་འདུག་ཨ་ནི་དེ་གོ་དུས་དཔེ་དགའ་བོ་བྱུང་སོང་། ནིའུ་ཡོག་ནིའུ་ཇར་སི་གི་བུད་མེད་ལྷན་ཚོགས་ལ་སྙིང་ཐག་པ་ནས་བཀྲ་ཤིས་བདེ་ལེགས། ཐུགས་རྗེ་ཆེ་གནང་། རྒྱལ་ཁ་ཐོབ་ཡོད་རེད། བདེན་པའི་འཐབ་རྩོད། བདེན་པ་ལ་རྒྱལ་ལོ་ལབ་ནི་ཨ་ནི། All the best ལབ་ཡིན། ད་ཨིན་སྐད་ཐོག་ནས་ཅིག་ལབ་བཞག་ཤག་ར། འོ་འདི་རེད། ཨེ་བི་ཌེན་སི་ཡོད་མ་རེད་ལབ་ཡ་དེ་དངོས་གནས་རེད། དཔང་རྟགས་ལབ་ཡ་དེ་མེད་ན་ཨ་ནི་ཁྱོན་འགྲོ་གི་མ་རེད་ད་ལས་ཀ་དེ། སྔོན་མ་ནས་ངེད་ཀྱི་ག་རེ་ཟ། སྲིད་སྐྱོང་འོས་བསྡུ་ཆེན་མོ་སྐབས་སུ་ཅིག་འདི་སྐད་ཆ་འདི་སླེབས་ཡོད། ག་ལབ་དགོས་རེད། མི་བསད་རེད། འདི་བྱས་རེད། འདི་རེད་ལབ་དུས་དེ་དུས་ནས་ངེད་ཀྱིས་ལབ་ཡོད་རེད་བ། དཔང་རྟགས་ཡོད་ལབ་མཁན་མང་པོ་འདུག་ཨ། དེ་དུས། དེ་དུས་ནས་ངས་ལབ་ཡོད། དཔང་རྟགས་ཡོད་ན་ད་ད་ལྟ་སྟོན་ལབ་ཡོད། རྗེས་མ་ཕྱི་དྲགས་ཀྱི་རེད་ད། རྗེས་མ་ཡོད་ལབ་ཡ་དེ་ཨ་ནི་ཕྱི་དྲགས་ཀྱི་རེད་ལབ་ཡོད། དེ་དུས་དཔང་རྟགས་དེ་ཚོ་སྟོན་མ་སོང་བ། ཁྲིམས་ཀྱི་ཐོག་ནས་འགྲོ་སྟངས་དེ་ག་རེ་རེད་ཟེར་བ་ཡིན་ན་རེད་བ། དཔང་རྟགས་དེ་མེད་པ་ཡིན་ན་མི་གཅིག་གིས་མི་1000་བསད་སོང་ལབ་པ་ཡིན་ནའི་རེད་བ། དངོས་གནས་བྱུང་པ་ཡིན་ན་ཡང་ན་རེད་ད། ཨ་ནི་དཔང་རྟགས་མེད་ན་ཨ་ནི་དེ་ག་རེ་ཟ། མི་དེ་གཙང་མ་བྱས་ནས་བསྡད་དགོས་སྐོར། ཨིན་ཇི་ནང་ལ་ཅིག་ཞུ་ཡ་བྱོས་རེད་བ། One is innocent unless proved guilty. ག་རེ་ལབ་དགོས་རེད། མི་གཅིག་རེད་བ། དཔང་རྟགས་ཀྱི་ཐོག་ནས་ཨ་ནི་ཅིག་ནག་པོ། དཔང་རྟགས་འཁྱེར་ཡ་མེད་ན་ཟེར་བ། མི་དེ་གཙང་མ་རེད་ལབ་དགོས་རེད། མི་དེ་དཀར་པོ་རེད་ལབ་དགོས་རེད། ད། དེ་བ་ལ་དྲི་མཁན་ཁ་ཤས་ཅིག་འདུག་ཨ། ད་ལྟ་ཚེ་བརྟན་ཆོས་སྒྲོན་དེ་ད་ལྟ་དཔང་རྟགས་དེ་འདི་སྐད་ཆ་དེ་གསལ་པོ་ཆགས་ཡོད་མ་རེད། བྱས་ཙང་ད་ལྟ་རྒྱབ་སྐྱོར་བྱེད་ཡ་ཡོད་མ་རེད། ད་དེ་འདྲའི་གི་སྐད་ཆ་ཅིག་འདུག་ར། ང་འདྲ་བོ་བྱས་ན། དཔང་རྟགས་སྟོན་འདོད་བར་དུ་ང་རྒྱབ་སྐྱོར་བྱེད་ཀྱི་ཡིན་ཟེར་ར། དཔང་རྟགས་སྟོན་འདོད་བར་དུ་མི་དེ་དཀའ་བོ་བསྡད་དགོས་རེད་ཟེར་ལབ་ཡིན། བྱས་ཙང་ང་རང་ཚོའི་གི་ཡིད་ཆེས་ཐོག་ནས་ང་རང་ཚོའི་གི་དགེ་བཤེས་སྨོན་ལམ་མཐར་ཕྱིན་ལགས་ལ་ད་དུང་རྒྱབ་སྐྱོར་བྱས་ཏེ་གལ་ཆེན་པོ་རེད་བསམ་གྱི་འདུག་ང་འདི་སྐད་ཆ་འདི་སྐད་ཆ་ཚབས་ཆེན་པོ་ཅིག་ཆགས་བསྡད་ཡོད་རེད། དེ་ལ་ད་ལྟ་དྲང་མོ་ཆགས་བཅུག་ཡ་ཡོད་མ་རེད། ཚ་པོ་དེ་ལ་དྲང་མོ་ཆགས་བཅུག་ཡ་ཡོད་མ་རེད། དྲང་མོ་ཆགས་ན་ཨ་ནི་དེ་ནས་སྐད་ཆ་དེ་བྲོ་བ་བྲོ་ཅིག་བརླག་ནས་རྗེས་མ་དཔང་རྟགས་མ་བསྟན་ཡ་གི་ཉེན་ཁ་དང་འདུག་འདུག་བྱས་ནས་མི་ལ་སྐྱག་ལང་ལ་ནི་ཤོར་དུས་ཙམ་པ་ལ་ཨ་ནི་རྗེས་མ་ཡང་ང་ཚོའི་ཆོས་བརྒྱུད་སྤྱི་འཐུས་གཞན་པ་ཅིག་སྒང་ལ་ཞྭ་མོ་ནག་པོ་ཅིག་གཡོག་ཡ་གི་ཉེན་ཁ་ཡོད་རེད་ཞུ་ཡ་ཡིན། མི་དཀར་པོ་ལ་ཞྭ་མོ་ནག་པོ་གཡོག་ཡ་ལ་ཞུ་ད་འདི་ཡང་ང་རང་ཚོའི་གི་བོད་པའི་སྤྱི་ཚོགས་ནང་ལོགས་ལ་འོ་ཙམ་མང་པོ་བྱུང་བསྡད་ཡོད་རེད། ད་ཧིས་ཊི་རི་ནང་ལོགས་ལ་བྱུང་ཡོད་རེད། མི་ཁ་ཤས་ཅིག་སེམས་ཁམས་བདེ་པོ་མེད་པ་ཆགས་ནས་དེ་འདྲའི་ཤི་མཁན་དེ་འདྲའི་བྱུང་ཡོད་རེད། འདི་ང་ཚོ་སྲིད་ཀྱི་ཐོག་ནས་གཅིག་པོ་མ་རེད། ནམ་རྒྱུན་གྱི་སྤྱི་བཏང་ནས་མི་སྐྱ་དེ་ཚོ་ལ་ཅིག་ཞྭ་མོ་ནག་པོ་གཡོག་རྒྱུ་དེ་འདྲས་བྱུང་ཡོད་རེད། ད་ང་ཚོ་འདྲ་བོ་བྱས་ན་ཅིག་ང་འདྲ་བོ་བྱས་ན་བེར་རྡོ་ཆགས་ཚར་རྒྱུ་རེད། བེར་རྡོ་རེད། གྷི་རེ་ནའིཊ་རོག་ནང་ལོགས་ལ་ར་རྡོ་ནང་ལོགས་ནས་རྡོ་མཁྲེགས་ཤོས་དེ་འདི་རེད། གྷི་རེ་ནའིཊ་ལབ་ཅེ་རེད། འདི་གི་ཐོག་ནས་བེར་རྡོ་ཆགས་ཚར་རྒྱུ་རེད། ང་ལ་ག་རེ་མོ་ག་རེ་ལབ་ནས་ངེད་ཀྱི་ཡ་ཆིང་མ་ར། མི། བཀྲ་ཤིས་བདེ་ལེགས། བོད་རྒྱལ་ལོ། བོད་རྒྱལ་ལོ། Free Tibet། ང་མི་གཅིག་གཉིས་ཀྱིས་ང་ལ་ག་རེ་ལབ་ནས་ང་ལ་ཅིག་རྩ་བ་ཉིད་ནས་གནོད་ཀྱི་མི་འདུག་ར། ཁ་ཅིག་ལ་ལ་འདི་ཡང་ཆོས་ཀྱི་བྱིན་རླབས་དེ་གི་རེད་ཤག་ཡ་མེད་བཏང་སྟངས་དེ་ངས་ཤེས་ཤག་ར། ཡིན་ན་ཡང་ང་ཚོའི་གི་ཆོས་བརྒྱུད་སྤྱི་འཐུས་དེ་བོད་རྒྱལ་ཁབ་ཅིག་མཚོན་རྟགས་ཡིན་དུས་ཙམ་པ་ལ་དེ་ཚོ་ལ་ཅིག་ཞྭ་མོ་ནག་པོ་འདྲ་འདྲ་གཡོག་པ་ཡིན་ན་ཨ་ནི་ང་ཚོའི་གི་བོད་མི་ས་ཡ་དྲུག་ལ་གནོད་ཀྱི་ཡོད་རེད། བོད་རྒྱལ་ཁབ་ལ་གནོད་ཀྱི་ཡོད་རེད། དེའི་བྱས་ཙང་དེ་ཚོ་ཡ་མེད་བཏང་ནས་བཞག་ཡ་གི་སྐད་ཆ་མ་རེད་ཞུ་ཡ་ཡིན་ར། ཁ་ཅིག་ལ་ན། དགེ་བཤེས་སྨོན་ལམ་མཐར་ཕྱིན་ལགས་འདྲ་བོ་ཡིན་པ་ཡིན་ན་ད་ལྟ་ཆོས་བརྒྱུད་སྤྱི་འཐུས་10་ནས་10་ར་ཡ། 10་ནས་གཅིག་ཆགས་བསྡད་དུས་ཙམ་པ་ལ་བོད་རྒྱལ་ཁབ་ཀྱི་རྩ་དོན་དོན་དག་ལ་དམིགས་བསལ་གྱི་གལ་ཆེན་པོ་ཅིག་ཆགས་བསྡད་ཡོད་རེད། དེ་ལ་རྩ་བ་ཉིད་ནས་མིང་ནག་པོ་བཟོ་རྒྱུ་དེ་ལ་ད་ག་བློས་བཏང་ཡ་ཡོད་མ་རེད་ཞུ་ཡ་ཡིན། ཁ་ཡ་མ་ཤོག་ད་གིན་རིན་ཆེན་ག་ལ་ཡིན་པ། རིན་ཆེན་དེ་བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། ཚང་མ་ལ་བཀྲ་ཤིས་བདེ་ལེགས་མང་པོ་ཡོད། ཨ་ནི་གཞན་པ་དྲི་བ་དེ་འདྲའི་དམིགས་བསལ་དེ་འདྲ་ཡོད་ན་ལན་རྒྱབ་པ་ཡིན་རེད་བ། ཨ་ནི་དམིགས་བསལ་གྱི་ད་རིང་ཨ་མ་བསྟན་འཛིན་ལགས། You have good muscle. Muscle དཔེ་ཡག་པོ་འདུག་ཞི་མི་མཉམ་དུ་རྩེད་མོ་རྩེ་རྩེ་རྩེ་བ་རེ་ཐེབས་ཤག་སྒོ་ཆག་མ་ཞིག་མཐོང་མི་འདུག་རིན་ཆེན། སྒོ་ཆག་མ་ཞིག་མཐོང་མི་འདུག་རིན་ཆེན། ཁ་ཤས་ཀྱིས་ག་རེ་ལབ་ཤག་ལབ་དགོས་ཨེ། མཆན་ནང་ལོགས་ལ་བུ་མོ་ཆུང་ཆུང་རེད། སྲིད་ནང་བྱེད་མདོག་མ་བྱེད་འགྲོ་ཅེས་ལབ་ཤག་ག་རེ་ག་རེ་ལབ་ཡོད་དེའི་ཐོག་ལ་ཁྱེད། ཙེ་པུ་ཅེ་ལ་བཀྲ་ཤིས་བདེ་ལེགས། I have a different opinion. ང་ལ་བསམ་ཚུལ་གཞན་པ་ཅིག་ཡོད། ཨ་ནི། བསམ་ཚུལ་གཞན་པ། I think it's very important to get involved into politics. སྲིད་ལ་བྱེད་མདོག་བྱེད་གལ་ཆེན་པོ་རེད། གང་མགྱོགས་མགྱོགས་ཀྱིས་བྱེད་མདོག་བྱས་ཏེ་ད་ཆོན་སྐྱེ་དུས་ཙམ་པ་ལ་ང་ཚོ་རེ་ཕིའུ་ཇི་ཕྱིན་སྐྱེ་དགོས་ར་གལ་ཆེན་པོ་རེད། བུ་ཏི་ལགས། བཀྲ་ཤིས་བདེ་ལེགས། From Toronto. Thank you very much. བཀྲ་ཤིས་བདེ་ལེགས། ད་བཀྲ་ཤིས་བདེ་ལེགས་མང་པོ་ཡོད། ཨན་ཙི་ནམ་ལགས་བོད་རྒྱལ་ལོ། ཐུགས་རྗེ་ཆེ། རྒྱབ་སྐྱོར་ཡོད་སོང་། ཨ་ནི་འདི་ཞུ་ཡས་ཡིན། ད་ལྟ་ཨ་རི་ལ་ག་རེ་ཟ། སྤེན་པ་ཚེ་རིང་སླེབས་དུས་ཙམ་པ་ལ་ཁོང་ཚོའི་གི་ག་ལ་ཌི་ནར་ལ་ནི་ཌི་ནར་འདྲ་བོ་ཅིག་ཚོགས་ཀྱི་ཡོད་ས་རེད། དེ་ལ་རྒྱབ་སྐྱོར་མ་གནང་རོགས་གནང་ཞུ་ཡས་ཡིན། ཌི་ནར་དེ་ཚོ་ཅིག་ང་ཚོ་དེ་སྐད་ཆ་གསལ་པོ་མ་ཆགས་གོང་ནས་ད་ལྟ་གྲོས་ཚོགས་དེ་སྒོ་རྒྱག་ཐུབ་ར་ཡ། འདི་ནས་འདི་བྱས་ལ་སྐད་ཆ་གསལ་པོ་མ་བཟོས་འགྲོ་བཞག་སོང་ཨ། དེ་འདྲའི་གི་དཔོན་པོ་ཅིག་དངོས་གནས་རྒྱབ་སྐྱོར་མ་གནང་རོགས་གནང་ཞུ་ཡས་ཡིན་པ། དེ་ནས་དེ་འདྲའི་དགོས་ཡ་ཡོད་མ་རེད། ང་ཚོ་ལ་དགོས་ཡ་དེ་བོད་རྒྱལ་ཁབ་དེ་རེད། ང་ཚོ་ལ་དགོས་ཡ་དེ་ཆོས་བརྒྱུད་སྤྱི་འཐུས་རྣམ་པ་རེད། བོད་རྒྱལ་ཁབ་ཆེན་པོ་ཆེད་དུ་ཆོས་བརྒྱུད་སྤྱི་འཐུས་རྣམ་པ་དགོས་ཡོད་རེད། ང་ཚོ་ལ་དགོས་ཡ་དེ་ཨ་ནི་དཔང་རྟགས་དེ་རེད། དཔང་རྟགས་དེ་འཁྱེར་ཡོང་གི་མི་འདུག་བ། པྲུཕ་རེད་ད། འཛམ་གླིང་ནང་ལ་ག་དུས་ཡིན་ནའི་པྲུཕ་རེད། དཔང་རྟགས་དེ་མེད་ན་ཚར། ཨ་ནི་དཔང་རྟགས་འཚོལ་ལ་ཟླ་བ་ག་ཚོད་ཟླ་བ་གཅིག་འགོར་གི་ཡོད་ན་ཧ་མ་སོང་ར། ག་ཚོད་འགོར་གི་ཡོད་ན། ཚེ་རིང་ལགས་ཀྱིས་གཅིག་བྲིས་ཤག་ད། Deine Tochter ist sehr gut und ich danke deiner Familie. Danke. Danke. ད་ང་ཉལ་འགྲོ་ཡིན། སེམས་ཚོར་གནང་། ཨ་ལམ་ཁློག་ཨོན་བྱས་ཡིན་པས། ཨོ། ད་ཤི་མིག་དེ། བརྩེ་བ་ལས་བརྩེ་བ། བརྩེ་བ། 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 ཨོ་བརྩེ་བ། སེར་པོ་བཟོ་འདོད་མེད་ས་རེད། ང་ཡང་འོ་དེ་བསམ་བསྡད་ས། སེར་པོ་བཟོ་འདོད་ཡོད་མ་རེད་ལབ་ནས་ངོ་གཅིག་ཡང་སེར་པོ་བཟོ་འདོད་མེད་ཡ་དེ་སེར་པོ་བཟོ་ཡ་གི་དཔང་རྟགས་དེ་ཡོད་ཀྱི་མ་རེད་ཨ། ཡང་དེ་མ་གཏོགས་གཞན་པ་སྟོན་དགོས་ཀྱི་ར་ཡང་དངོས་གནས། རྒྱ་མི་སོ་པ། རྒྱ་མི་སོ་པའི་ལས་རོགས་རེད། ཡིན་སྲིད་པ་ཅིག་ད། དེ་སུ་ལ་ཡིན། དགེ་བཤེས་སྨོན་ལམ་མཐར་ཕྱིན་ལགས་ལབ་ནས་ད་ད་ལྟ་ཕར་ཕྱོགས་དེ། ད་ཕིང་གི་ལ་ཡིན་པས། Nobula, the bigger question is why Geshe-la had met that officials, that too on His Holiness and that five. Why Geshe-la had met that Chinese official? Why གི་སྐད་ཆ་གླེང་དགོས་མ་རེད། དང་པོ་ཉིད་ལ་མི་བྲིས་པ་རེད་མ་རེད་དེ་སྐད་ཆ་རེད། མེད་གསུངས་སོང་ཨ། ཨ་ནི་ཅིག་ཡོང་སྲིད་པ་ཅིག་རེད་བ། ང་འདྲ་བོ་བྱས་ནས་ང་པར་སོ་ནལ་ལ་འབྲེལ་བ་ཆ་བཞག་ཤག་ར། ཨ་ནི་ངེད་ཀྱི་ཟུར་ལ་མི་བསད་མཁན་ཅིག་ཡོད་པ་ཡིན་ན་ང་ཡང་མཉམ་དུ་མི་དེ་བསད་མཁན་ཆགས་པ་ཁྱབ་ཀྱི་མ་རེད་བ་ཡ། འདི་ག་བ་ག་ས་ལ་འགྲོ་གི་ར། ང་ཚོ་འགྲོ་གཞན་པ་ས་ཆ་གཅིག་ལ་བསྡད་དགོས་ཡ་རེད་འདུག་བ། གཞན་པ་གཅིག་མིང་ཁེག་རེད་བསམ་ནས་དེ་འདྲ་ཆེ་མི་ལ་ཡ་དེ་ལ་ག་བ་ལ་སོ་སོར་འགྲོ་ཡ་གི་ཐོབ་ཐང་ཡོད་རེད་བ་ཡ། ཟ་ཁང་འགྲོ་ནའི་རེད། མགྲོན་ཁང་ལ་འགྲོ་ནའི་རེད། ག་རེ་ཟ་ཁྲོམ་ལ་འགྲོ་ནའི་རེད། འདི་ཡང་གཞན་པ་ཅིག་ཡོད་སྲིད་པ་ཅིག་རེད་བསམ་ནས་སོ་སོ་ཨེ་འདྲ་བསྡད་བསྡད་ན་ལས་ཀ་འགྲུབ་ཀྱི་མ་རེད་ཡ། མི་རིན་པོ་ཆེ་ཐོབ་རྒྱུ་དེ་ལ་སོ་སོ་ག་བ་འགྲོ་ངེས་འགྲོ་ནས་སོ་སོའི་ཅིག་སྤྲོ་འཆམ་ལ་འགྲོ་ངེས་འགྲོ་ནས་ཇ་ཅིག་བཏུང་ཡས་ཡིན་ནས་ཁོ་ཧྥི་ཅིག་བཏུང་ཡས་ཡིན་ནས་why not། ཡང་མིན་ན་ཧོ་ཊེལ་རྫིག་པོ་ཅིག་ཡོད་ན་ནང་ལོགས་ཀྱི་ལོ་པི་དེ་ཚོ་ག་འདྲས་འདུག་ལྟ་ག་འགྲོ་ནས་འགྲིག་གོ་ར་ཡ། Why not? ང་འདྲ་བོ་ཅིག་ཡིན་ན། འབྲས་སྤུངས་སྒོ་མང་གི་ཧོ་ཊེལ་དེ་དཔེ་ཡག་པོ་ཡོད་ལབ་ནས་གོ་དུས་ཙམ་པ་ལ་ང་འགྲོ་ཡིན་པ། ནང་ལོགས་ལྟ་ག་འགྲོ་ཡིན་པ། ལྟ་ནས་བི་ཌི་ཡོ་བཟོས་བྱས་ཡིན་པ། མི་དེ་འདྲ་སུ་གང་ཅིག་དམིགས་བསལ་གྱི་ཐུག་མེད། ཡིན་ནའི་བྱས་ཡིན་པ། ད་དུ་བ་ལ་ཡང་ཤོ་པིང་ག་རེ་ཟ་ཤོ་པིང་སི་ཊི་རིཊ་དེ་འདྲ་ལ་ཕྱི་ལོགས་ནས་སྙིང་རྗེ་བོ་ཅིག་འདྲ་བོ་ཅིག་མཐོང་ན་ད་ག་ཉོ་དགོས་མེད་ནའི་འཛུལ་གྱི་རེད་བ། ལྟ་གི་རེད་བ། Why not? ཧོན་ཏོ་རེ་གི་ཁྱེད་ཚོར་ད་དེ་ད་ཕུན་གྱི་ལ་ངེས་ཏེ། ཨ་ནི། གོང་ས་མཆོག་གི་བར་ཐི་ཌེ་དང་དེ་ཚོ་ལྷག་མེད་རོ། The question is, did he meet? He said no. ཨ་ནི། ཟླ་བ་ཕུན་སྐྱིད་ said yes ར། ཨ་ནི་རེད་ལབ་མཁན་འགོ་བཙུགས་མཁན་དེ་སུ་རེད། One is innocent unless proved guilty ལབ་ཡ་དེ་རོ། དཔང་རྟགས་མེད་པ་ཐོག་ནས་དེ་དེ་མ་བྱས་བར་དུ་མི་དེ་དཀར་པོ་རེད་ལབ་ཡ་དེ་རོ། བོད་པའི་གི་ཀླད་པ་ལ་དེ་ཧ་གོ་དགོས་ཀྱི་འདུག་ད་བོད་པ་ཚང་མས་གི། Lots of fishy stuffs there. Yeah, maybe. ཡིན་ནའི་དཔང་རྟགས་དགོས་རེད། དཔང་རྟགས་དང་པོ་ཉིད་ལ། ཟླ་བ་ཕུན་སྐྱིད་ཆུང་དུས་ནས་དྭ་ཕྲུག་རེད་ཟེར། ཕ་མའི་སློབ་གསོ་མ་རག་ཙང་ད་ལྟ་སྤྱོད་པ་ངན་པ་དེ་ཆགས་ཡིན་ས་རེད། དྭ་ཕྲུག་རེད་ལ་དེ་དམ་ཟླ་བ་ཕུན་སྐྱིད་ངས་ཟླ་བ་ཕུན་སྐྱིད་སྐོར་ལ་གཅིག་བཤད་དགོས་ར། ཟླ་བ་ཕུན་སྐྱིད་བོད་ཁྱིམ་སློབ་གྲྭ་ནས་འཚར་ལོངས་བྱེད་རྒྱུར་སྔོན་མ་གི་དུས་ཚོད་དེ་ལ་བོད་པ་མང་པོ་ཅིག་བོད་ནས་བྲོས་འགྲོ། ཨ་ནི་སྤུ་གུ་དེ་ཚོ་བོད་པའི་སློབ་གྲྭ་ལ་བཏང་གི་ཡིན་ལབ་ནས་བོད་ཁྱིམ་སློབ་གྲྭ་ལ་བཏང་དགོས་ར། དེ་དུས་པ་རའི་ཝེཊ་སློབ་གྲྭ་ལ་བཏང་ཡས་ཀྱི་པེ་ཤ་དེ་འདྲའི་ཡོད་མ་རེད། མང་ཆེ་ར་ཡང་དེ་བོད་རྒྱལ་ཁབ་ཤོར་ཚར་གྱི་རྗེས་ལ། ཨ་ནི་དེ་ནས་བོད་ཁྱིམ་སློབ་གྲྭ་ཨ་པ་ཏི་སི་ཝི་ལ་ཁྱིམ་ཚང་ཁྱིམ་ཚང་ཡོད། ཁྱིམ་ཚང་ཁྱིམ་ཚང་། འདི་ནང་ལོགས་ལ་ཁྱིམ་ཚང་དཔེར་ན་ཆ་བཞག་ན་ཁྱིམ་ཚང་གསུམ་པ་ཡིན་ན་ངའི་ཁྱིམ་ཚང་གསུམ་པ་ར། ཁྱིམ་ཚང་གསུམ་པ་ཡིན་ན་ཁྱིམ་ཚང་དེ་ནང་ལོགས་ལ་སྤུ་གུ་ཆུང་ཤོས་ནས་བྱས་ནས་སྤུ་གུ་ཆེན་པོ་བྱས་ནས་རིམ་པ་བྱས་ནས་ཡོད། འཛིན་གྲྭ་དང་པོ་ནས་བྱས་ནས་འཛིན་གྲྭ་12་བར་དུ་ཡོད། 10་པ་བར་དུ་ཡོད། ད་དེ་ལ་མ་འདྲ་མ་འདྲ་ཡོད་དུས་ཟླ་བ་ཕུན་སྐྱིད་ལ་དེ་དུས་ལོ་གཅིག་རེ་ག་ཚོད་རེ་གཅིག་ལ་རྒན་བདག་ཆགས། རྒན་བདག་ཡོད་ཨ། ཁྱིམ་ཚང་རྒན་བདག་རེད། ཁང་ཚན་རྒན་བདག་རེད། ཧ་མ་སོང་ད་དྲན་པ་བྱེད་ཆོག་འོན་ཏེ་ཆགས་ད་ཅོ་ཅོ་བེད་རྒན་པ་དེ་འདྲ་རེད་ཁོ་རང་། ད་ཁོ་རང་ཐོན་ས་ཡི་བོད་ཁྱིམ་སློབ་གྲྭ་རེད། ང་ཡིན་ནའི་ང་ཡི་ཁྱིམ་ཚང་གསུམ་པ་ལ་ད་ག་རང་རེད། ང་ཆུང་ཚང་མའི་དཀྱིལ་ནས་ཆུང་ཤོས་དེ་རེད། ཟླ་བ་ཕུན་སྐྱིད་འདྲ་བོ་དེ་ཆེ་ཤོས་དེ་རེད་ད། ཁྱིམ་ཚང་གཅིག་ནས་ཐོན་རྒྱུ་གི་མི་གཉིས་རེད་བ། ང་ཚོ་གཉིས་ཆ་ལོ། ཇུས་གཏོགས་བྱེད་ས་གཅིག་ལ་བྱེད་དགོས་རེད། གཅིག་གི་ལྟོ་གོས་དེ་ཆབ་སྲིད་རེད། གཅིག་གི་དབྱིངས་དེ་ཆབ་སྲིད་རེད། ད་ཧ་གོ་ད། གཅིག་གི་ལྟོ་གོས་ཆབ་སྲིད་རེད། གཅིག་གི་དབྱིངས་དེ་ཆབ་སྲིད་རེད། ང་དབྱིངས་ཆབ་སྲིད་རེད། ཁོ་རང་གི་ལྟོ་གོས་ཆབ་སྲིད་ཆགས་དགོས་རེད། ཁོ་རང་གི་ལས་ཀ་བྱེད་སྟངས་དེ་ལ་ཡག་པོ་བརྩི་མཁན་ཁ་ཤས་ཅིག་ཡོད་རེད། ངའི་གི་ལས་ཀ་བརྩི་མཁན་ལ་ཡག་པོ་བརྩི་མཁན་ཡོད་རེད། སྡུག་ཅག་བརྩི་མཁན་ཡོད་རེད། ང་ལ་ཕར་ཕྱོགས་དེ་ལས་སྡུག་ཅག་བརྩི་མཁན་ཡོད་རེད། འདིའི་ཡག་པོ་བརྩི་དང་སྡུག་ཅག་བརྩི་འདི་ཕར་ཕྱོགས་ཀྱི་དྲང་བདེན་ལ་དགའ་གི་འདུག་མ་རབས་ལ་དགའ་གི་འདུག་དེ་ལ་རག་ལས་ཀྱི་རེད་ར། ཁོའི་གི་སྤྱི་ཚོགས་དྲ་རྒྱ་ནང་ལ་སྐད་ཆ་བཤད་ཀྱི་ཡོད་རེད། དྲ་རྒྱ་ནང་ངའི་གི་སྤྱི་ཚོགས་དྲ་རྒྱ་ནང་ལ་སྐད་ཆ་བཤད་ཀྱི་ཡོད་རེད། བོད་ཁྱིམ་སློབ་གྲྭ་ལ་ཐོན་རྒྱུ་གཅིག་པ་རེད། དེ་ལྟ་ལི་ཟ་མཁན་གཅིག་པ་རེད། མི་སྤུ་གུ་སྟོང་ཕྲག་མང་པོ་བོད་ཁྱིམ་སློབ་གྲྭ་ནས་འཚར་ལོངས་བྱེད་རྒྱུ་རེད། ང་ཚོ་འཚར་ལོངས་བྱེད་དུས་ཙམ་པ་ང་ཚོའི་གི་སློབ་ཡོན་འགྲོ་སོང་དེ་ཚོ་སུས་བཏང་དགོས་རེད། ཕྱི་རྒྱལ་ལ་སྦྱིན་བདག་ཡོད། སྤུ་གུ་རེ་རེ་གི་མིང་ཐོག་ནས་སྦྱིན་བདག་རེ་རེ་ཡོད། དེ་གི་སི་ཀུལ་ཕིས་དེ་ཚོ་བཏང་དགོས། བོད་ཕྲུག་ཚང་མ་ལོ་ཆ་རྐྱེན་གཅིག་པ་རག་ཡོད་ད། ཆ་རྐྱེན་གཅིག་པ་གཅིག་རྐྱང་རག་ཡོད། བྱས་ཙང་འདི་ཡིན་དུས་གཅིག་གི་སྤྱི་ཚོགས་ནང་ལོགས་ལ་སྐད་ཆ་དྲང་བདེན་བཤད་ཆོག་པ་དང་བཤད་མ་ཆོག་པ་དང་གཞན་པ་དེ་ཚོ་ཁ་བཙུམ་བསྡད་ན་ཨ་ནི་རྗེས་སུ་བོད་ཁྱིམ་སློབ་གྲྭ་ལ་འགྲོ་ནས་སྤུ་གུ་ཡག་པོ་ཆགས་འདུག་ལབ་ཡ་དེ་བདེན་པ་མ་རེད་བ། དངོས་གནས་བྱས་ན་སློབ་སྦྱོང་ལབ་ཡ་དེ་སོ་སོ་རང་མགོ་ཐོན་པ་དགོས་རེད། སོ་སོ་སྤྱི་ཚོགས་ལ་ཕན་ཐོགས་པ་དགོས་རེད་ར། རྗེ་བཙུན་པད་མ་ལགས་ཀྱིས་ང་འཛིན་གྲྭ་12་ཡིན་དུས། ང་ཚོ་ག་རེ་བྱེད་ཀྱི་རེད་ལབ་པ་སློབ་གྲྭ་ལ། དེབ་དེ་འདྲ་ཡོད་ར། ང་ཚོ་སློབ་གྲྭ་མ་ཐོན་གོང་ནས་དེབ་དེ་ཚོ་ནང་ལོགས་ལ་སོ་སོའི་གི་དགེ་རྒན་དང་སོ་སོའི་གི་གྲོགས་པོ་གྲོགས་མོ་བརྩེ་བ་ཡོད་རྒྱུ་དང་དེ་ཚོ་ཚང་མ་ལ་ཡི་གེ་བྲིས་བཅུག་གི་རེད། མེ་མོ་རི་བྱས་ནས་མེ་མོ་རི་བྱས་ནས་བྲིས་བཅུག་གི་རེད། ངེད་ཀྱི་རྗེ་བཙུན་པད་མ་ལགས་ལམ་ཁ་ལ་བྱས་ནས་ངས་ལབ་ཡིན། Please write something in my memo book ལབ་ཡིན། རྗེ་བཙུན་པད་མ་ལགས་ཀྱིས་བྲིས་ཡོད་རེད། དེ་དུས་ག་རེ་བྲིས་ཡོད་རེད། Be a good Tibetan wherever you are ལབ་ནས་བྲིས་ཡོད་རེད། ཨ་ནི་རྗེ་བཙུན་པད་མ་ལགས་ཀྱིས་སའིན་བརྒྱབ་ཡོད་རེད། ང་འཛིན་གྲྭ་12་སྐབས་སུ། ངེད་ཀྱི་གོ་བ་ག་རེ་ལེན་རེད། Be a good Tibetan ལབ་དུས། ག་བ་ལ་འགྲོ་བ་ཡིན་ནའི་བོད་པ་ཡིན་པ་དེ་དྲན་པ་མ་བརྗེད། བོད་རང་བཙན་གྱི་འཐབ་རྩོད་ལ་ལས་ཀ་བྱེད་དགོས་རེད་ལབ་ནས་ངེད་ཀྱི་གོ་བ་ལེན་སྟངས་འདི་ལེན། བྱས་ཙང་ང་རང་གི་ལམ་དེ་ལ་འགྲོ་གི་ཡོད། གལ་སྲིད་རྗེ་བཙུན་པད་མ་ལགས་འདྲ་བོ་ཅིག་ང་ད་ལྟ་མཇལ་བ་ཡིན་ན། རྗེ་བཙུན་པད་མ་ལགས་ཀྱིས་ངའི་ལས་ཀ་དེ་ལ་སྡུག་ཅག་རེད་རྩ་བ་ཉིད་ནས་གསུང་གི་རེད་བསམ་གྱི་མི་འདུག་ག་རེ་བྱས་ནས་ཟེར་བ་ཡིན་ན་ར། མི་ལ་སློབ་སྦྱོང་སྤྲད་ཡ་དེ་ལ་མི་དེ་སྤྱི་ཚོགས་ནང་ལོགས་ལ་ཕན་ཐོགས་པ་ཅིག་དགོས། ཁ་ཤས་ཕན་ཐོགས་ཡ་དེ་ལྟོ་གོས་འདྲ་བོ་ཅིག་ཆགས་བསྡད་དགོས། གཞུང་གི་གླ་ཆ་ཟ་ནས་ལས་ཀ་དེ་ལ་ཞབས་ཕྱི་ཡིན་ལབ་དགོས། ཁ་ཤས་ང་འདྲ་བོ་ཅིག་ན་སྤྱི་ཚོགས་ལ་ངེད་ཀྱི་ལས་ཀ་བྱེད་རྒྱུ་དེ་མང་ཆེ་ངས་སྟོན་གོ་མ་རེད། དྲ་རྒྱ་ནང་ར། མི་ལ་ལབ་གོ་མ་རེད། ང་རང་ཁ་བཙུམ་ཐོག་ནས་བྱེད་བསྡད་དགོས། ཡིན་ན་ཡང་བོད་ཀྱི་རྩ་དོན་ལ་ཐུག་དུས་ངེད་ཀྱི་དྲ་རྒྱ་ནང་ལ་ཐོན་ནས་ཁ་རི་ཁ་ཐུག་ལབ་གི་རེད། བོད་ཀྱི་བསྟན་པ་ཆབ་སྲིད་ལ་གནོད་མཁན་གྱི་ལས་ཀ་སུས་ཀྱིས་བྱེད་ཀྱི་འདུག་ནས་ངེད་ཀྱིས་ལབ་གི་རེད། ཨ་ནི་དེ་ལ་ང་བོད་ཁྱིམ་སློབ་གྲྭ་གི་པྲོ་ཌག་ཡག་པོ་ཆགས་མི་འདུག་ལབ་ན་དེ་འགྲིག་གི་མ་རེད་བ། སློབ་གྲྭ་ལ་སོ་སོའི་གི་གྷི་རེ་ཊི་ཊུཌ་ལབ་ཡ་ཅིག་ཡོད་ར་ཨིན་སྐད་ནང་ལ། འོ་དེ་སྟོན་ཡ་དེ་སོ་སོ་ཟ་ཡ་བཏུང་ཡ་གཅིག་པོ་འགྲིག་ལབ་ཡ་དེ་གི་མ་རེད་ད། ཡང་མིན་ན་མི་ཚེ་གང་ཚ་ལོས་ལོས་ལབ་ནས་འདི་བྱས་དེ་མ་རེད་ར། ལོས་ལོས་ལབ་ཡ་གི་སྤྱོད་པ་དེ་ག་བ་ལ་སྟོན་དགོས་རེད་ལབ་དགོས། རྒྱ་ནག་ལ་སྟོན་དགོས། དམར་ཤོག་བ་ལ། ཡང་མིན་ན་ནོརཐ་ཀོ་རི་ཡ་འདྲ་བོ་འདྲ། ཡང་མིན་ན་ར་ཤི་ཡ་འདྲ་བོ་འདྲ། ང་ཚོ་དམངས་གཙོའི་གི་རྒྱལ་ཁབ་ཆེ་ཤོས་དེ་ནང་ལ་སྐྱེས་རྒྱུ་ཡིན། འཚར་ལོངས་བྱེད་ས་བོད་ཁྱིམ་སློབ་གྲྭ་ལ་ཡིན། འདིའི་བོད་ཁྱིམ་སློབ་གྲྭ་ནས་འཛིན་གྲྭ་12་ནས་ཐོན་ནས་བྱས་ནས་སོ་སོ་རང་གིས་དཀའ་ལས་བརྒྱབ་ནས་འགྲོ་ཡིན་ར། སི་ཀོ་ལར་ཤིབ་ཅིག་རག་ཡོད་རེད། འདི་གི་ཐོན་ཐོན་རེ་དཀོན་པོ་ཕྱིན་བསྡད་མྱོང་། པེ་ཤག་འདི་འདུག་སྐོར་ར་རྒྱག་མྱོང་ད་ང་ཁོ་ཡིན་འདི། ད་འདི་གི་ཁ་ལ་བླུག་དགོས་རེད། པེན་ཅིག་ཉོ་དགོས་རེད། དེ་འདྲའི་གི་པེ་ཤག་དཀོན་པོ་ཕྱིན་ནས་བསྡད་མྱོང་ར། འདི་གམ་གྱི་ངེད་ཀྱི་མི་ཚེ་གི་ཝེ་ལུ་དེ་ཧ་གོ་གོ། འདི་གམ་གྱི་ངེད་ཀྱི་ཉམས་མྱོང་དེ་འདྲ་མང་པོ་བསགས་ཡོད། ད་ད་ལྟ་སྤྱི་ཚོགས་དྲ་རྒྱ་ནང་ལ་སྐད་ཆ་བཤད་དུས་ཙམ་པ་ལ་ཨ་ནི་བོད་ཁྱིམ་སློབ་གྲྭ་གི་པྲོ་ཌག་ད་འགྲིག་མི་འདུག་ལབ་ན། རྗེ་བཙུན་པད་མ་ལགས་ཀྱི་མཚན་འདི་ང་ལ་འཁྱེར་སླེབས་ཀྱི་འདུག་ངེད་ཀྱི་ཡུ་ཊུབ་ཀྱི་བི་ཌི་ཡོ་གཅིག་གི་བར་ལ་མཆན་ལ་ཨ་ནི་ཁྱེད་རང་ཊི་སི་ཝི་པྲོ་ཌག་རེད་ཤག་ཟེར་བ། ཨ་ནི་གྷི་རེ་ཊི་ཊུཌ་དེ་འདྲས་སྟོན་གྱི་ཡིན་པས་ལབ་ནས་ག་རེ་བྱེད་དགོས་རེད། ང་གྷི་རེ་ཊི་ཊུཌ་ག་འདྲས་སྟོན་དགོས་རེད་ལབ་ཅིག་ཊི་སི་ཝི་ལ་ཞབས་ཕྱི་ཞུ་དགོས་ན་ངས་སྔོན་མ་ཀོ་ལེཇ་ཊའུན་འདི་འགྲོ་དུས་ཙམ་པ་ལ་ གུང་སེང་ཟླ་བ་གཉིས་གཉིས་ཡོད་དུས་ཙམ་པ་ལ་ངེད་ཀྱི་བོད་ཁྱིམ་སློབ་གྲྭ་ལ་འགྲོ་དགོས། ངེད་ཀྱི་ཡི་གེ་ལ། Substitute teacher བྱས་ནས་ངས་ཡི་གེ་བསླབ་དགོས། Substitute teacher བྱས་ནས། དེ་ཚོ་ཚང་མ། འདི་དུས་པོ་ཀེཊ་མ་ནི་སྤྲད་ཀྱི་རེད། ང་ཀོ་ལེཇ་ཕྲུ་གུ་རེད། པོ་ཀེཊ་མ་ནི་ག་ཚོད་ལབ་པས། ཟླ་བ་གཅིག་ལ་སྒོར་མོ་300སྤྲད་ཀྱི་རེད། པོ་ཀེཊ་མ་ནི། ངེད་ཀྱི་གླ་ཆ་དེ་འདྲ་ལས་ཀ་བྱེད་དགོས་མ་རེད་ད། ངེད་ཀྱི་ཞབས་ཕྱི་ཞུ་དགོས། ཞབས་ཕྱི་དེ་ད་ག་པ་མིན་ད། ང་ལ་ངེད་ཀྱི་སི་ཊུ་ཌེན་ཡོད་རྒྱུ་ཚང་མ་གིས་ང་ཡག་པོ་འདུག་དཔེ་ཕན་ཐོགས་སོང་ལབ་ནས་ད་ལྟའི་ཡི་གེ་བྲིས་མཁན་ཡོད། Right. ཨ་ནི་འདི་ཚོ་ཚང་མ་ཞབས་ཕྱི་དེ། ག་རེ་ལབ་དགོས་རེད། ངེད་ཀྱིས་ང་བོད་ཁྱིམ་སློབ་གྲྭ་ལ་ཞབས་ཕྱི་ཞུས་ཡིན་ལབ་ནས་ངས་ཡུལ་ཤེས་ཀྱི་མི་འདུག་ཨ། རྩ་བ་ཉིད་ནས་ཡུལ་ཤེས་ཀྱི་མེད། ད་རྗེ་བཙུན་པད་མ་ལགས་ཀྱིས་ངེད་ཀྱི་ད་ལྟ་འདི་ན་བྲིས་ཡོད་རེད། ག་རེ་ཟ་ག་རེ་ལབ་དེ་ལ་མིང་དེ་ལ་སྔོན་མ་ལབ་ཡོད། ཅིག་ཡོད་མིང་ཅིག་ཡོད་རེད། ད་དེབ་དེ་འདྲའི་གྲས་ལ། Be a good Tibetan wherever you are ལབ་ནས་བྲིས་དུས་ཙམ་པ་ལ། Wherever I am ལབ་དགོས་རེད། འཛམ་གླིང་གི་ས་གནས་ག་བ་ལ་བསྡད་ཡོད་ནའི་བོད་པ་ཡག་པོ་ཅིག་བྱེད་ཨ་ལབ་ནས་རྗེ་བཙུན་པད་མ་ལགས་ཀྱིས་བྲིས་ཡོད། དེའི་ནང་ལོགས་ལ་རྗེ་བཙུན་པད་མ་ལགས་ཀྱིས་ཁྱོད་ག་བ་ལ་འགྲོ་བ་ཡིན་ནའི་འཛམ་གླིང་ལ་ལོས་ལོས་ཅིག་ལབ་ཨ་ལབ་ཡོད་མ་རེད་ད། བོད་ཀྱི་བསྟན་པ་ཆབ་སྲིད་ལ་གནོད་ཡ་གི་ལས་ཀ་བྱེད་ཡ་ལབ་ཡོད་མ་རེད་ད། བོད་པ་ཡག་པོ་ཅིག་བྱེད་ཡ་ལབ་ཡོད་རེད། བྱས་ཙང་ང་བོད་པ་ཡག་པོ་ཅིག་བྱེད་དེ་ང་རང་ངོས་ནས་བརྒྱ་ཆ་100ནས་100བྱེད་ཀྱི་ཡོད། ང་རང་གི་ལས་ཀ་ལ་ང་རང་གི་སྤོབས་པ་ཡོད་ལབ་ཡིན་པ། ངེད་ཀྱི་དྲ་རྒྱ་ནང་ཐོན་དུས་ཙམ་པ་ལ་ང་ག་རེ་ལབ་དགོས་རེད། དེ་འདྲའི་དེ་འདྲའི་བསམ་ནས་རྩ་བ་ཉིད་ནས་མེད། བསམ་རྒྱུ་དེ་སྙིང་གཏིང་ལ་ཡོད་རྒྱུ་དེ་གྲོད་ཁོག་ནས་འདུག་ཁོ་ར་འདུག་ཕྱིན་ཁ་ནས་ཤར་རྒྱག་ཐོན་རྒྱུ། ངའི་སྐད་ཆ་ལ་ཅིག་མེ་ཏོག་འདྲ་བོ་འདྲ་བྱས་ནས་སེམས་འདྲ་བོ་འདྲ་བྱས་ནས་མིག་གི་མིག་ལ་ཡིན་མདོག་ཁ་པོ་འདུག་བས། མིག་གི་སྣ་ཁུག་ལ་ཞིམ་པོ་འདུག་བས། ཧ་གོ་ཡ། Flowery language ལབ་ཅོ། དེ་འདྲ་ང་རྩ་བ་ཉིད་ནས་བཟོས་ཀྱི་མེད། དེ་འདྲ་བཟོས་མེད། ང་འཛམ་གླིང་ལ་མི་ལུས་རིན་པོ་ཆེ་གཅིག་ཐོབ་སོང་། འདི་བོད་པ་གཅིག་ནས་གཅིག་ཐོབ་སོང་། འདི་ག་ལ་དཔའ་བ་བཟང་པོའི་གི་བུ་ཡིན་རེད་བ། ངེད་ཀྱི་དཔའ་བ་ལབ་ཡ་དེ་ག་རེ་བྱས་ནས་ལབ་ཀྱི་ཡོད་ཟེར་ན་རེད་བ། ཨ་མ་མཐོང་མ་མྱོང་རེད་བ། དཔའ་བ་བཟང་པོའི་གི་བུ་ཡིན། བུ་མོ་ཡིན། འདི་ལ་དཔའ་བའི་གི་ང་ལ་ང་རང་གི་མི་ཚེ་ལ་ང་རང་གི་ཡག་པོ་ཅིག་བྱེད་དགོས་ཀྱི་རེད་རེད་བ། བྱས་ཙང་ངེད་ཀྱི་ཆེད་ནང་ལོགས་ལ་ར། ཡུ་ཊུབ་ཆེད་ལ་ཡོད། ད་ལྟ་ཕེས་བུག་ནང་ལོགས་ལ་ད་ལྟ་བར་དུ་ང་རང་གིས་མཐོང་མ་སོང་ར། ཡུ་ཊུབ་ཆེད། ཡུ་ཊུབ་གཟིགས་མཁན་དེ་འདྲའི་གཅིག་རྐང་གཉིས་རེ་གཉིས་བྱོས། ང་བོད་ཁྱིམ་སློབ་གྲྭ་གི་ཕྲུ་གུ་རེད། བྱས་ཙང་རྗེ་བཙུན་པད་མ་ལགས་ལ་ངེད་ཀྱི་གྷི་རེ་ཊི་ཊུཌ་ཨེ་འདྲ་སྟོན་གྱི་ཡོད་ལབ་ཡ་དེ་མཚམས་བཞག་རོགས་གནང་ལབ་ཡ་ར། ཡ་ག་ཅི་ལབ་ན། ད་མི་གཅིག་ལ་སོ་སོའི་གི་ག་ལབ་དགོས་རེད་ད། ག་ལབ་དགོས་རེད་ད། བོད་སྐད་ནང་ལ་ཕ་མ་ལ་དྲིན་འཇལ་ཡ་དེ་ལབ་ར། འོ་འདི་ལྐུགས་པ་ཆགས་ནས་ང་གླེན་པ་ཡིན་ལབ་ནས་དྲིན་འཇལ་ན་སེམས་པ་ཕམ་མེད་ར། ད་ལྟ་བར་དུ་སློབ་སྦྱོང་བྱས་ནས་ཕྱི་རྒྱལ་གྱི་སི་པོན་སར་གྱི་ཐོག་ནས་ཕྲུ་གུ་དེ་ལ་ལྟོ་སྤྲད་ཡ་རག་སློབ་སྦྱོང་སྤྲད་ཡ་རག་ནས་ཕྲུ་གུ་དེ་ད་ལྟའི་དུད་འགྲོ་ནང་བཞིན་ཟས་ཉལ་བཏང་གསུམ་གྱི་དུས་ཆེན་གསུམ་པ་ཅིག་གཅིག་པོ་ཆགས་འདུག་ཨ། གཞན་པ་བེད་སྤྱོད་མི་འདུག་ཨ། ཟླ་བ་ཟླ་བ་ལ་གླ་ཆ་དགོས། ཟ་ཉལ་བཏང་ཟ་ཉལ་བཏང་དེ་འདྲ་ཆགས་མི་འདུག་ཨ་བསམ་ནས་དངོས་གནས་བྱས་ན་སྤོབས་པ་སྐྱེ་དགོས་གོ་ར། ཡ་བུད་མེད་ཅིག་ཐོན་ཐུབ་ན། དྲང་པོ་བཤད་ན། སྤྱི་ཚོགས་ཀྱི་དྲ་རྒྱ་ནང་ལ་ཐོན་ཡ་དེ་ཁ་རི་ཁ་ཐུག་བདེན་པ་བདེན་རྐྱང་བྱས་ནས་ཐོན་ཡ་དེ་ལས་སླ་པོ་ཡོད་མ་རེད། ཁྱེད་ཚོ་ཧ་གོ་མ་རེད། ཧ་གོ་མཁན་ཁ་ཤས་ཅིག་ཡོད་ཀྱི་རེད། ང་འདྲ་བོ་བྱས་ན་ག་དུས་ལོ་ཁ་ཤས་ཤིག་གི་སྔོན་ལ་འགོ་བཙུགས། ངས་འགོ་བཙུགས་དུས་ཙམ་པ་ལ་ངས་ཀྱི་པོ་ལི་ཊིག་ཐོག་ནས་འགོ་བཙུགས་ཡོད་མ་རེད། ངས་ཀྱི་ཁལ་ཅར་ཐོག་ནས་འགོ་བཙུགས་ར། ངས་ཀྱི་དེ་དུས་བོད་གཞས་དེ་ཚོ་ལ་དོ་སྣང་བྱས་ནས་འགོ་བཙུགས། ཨ་ནི་ངས་ཀྱི་བོད་གཞས་རང་བཏང་ར། ཨ་ནི་དེ་དུས་སྣང་བ་སྐྱིད་པོ་བྱས་ནས་ཨ་ནི་ཡར་མར་སྐད་ཆ་བཤད་ཀྱིན་ཞིག་ལ་ཁྱེད་ཚོ་གཟིགས་ཡོད་ཀྱི་རེད། བོད་གཞས་རང་བཏང་སྐད་ཆ་འདྲ་མིན་སྣ་ཚོགས་སྙན་པོ་དེ་འདྲས་བཤད་ནས་ཕྱིར་བིའུ་ཝར་དཔེ་མང་པོ་ཡག་པོ་རག་ཡོད་རེད་ར་ཡ། ཨ་ནི་དཔེ་དགའ་བོ་བྱེད་ཀྱི་འདུག་ཨ་ཡ། ཡིན་ན་ཡང་བསམ་བློ་ཡག་པོ་བཏང་དུས་ཙམ་པ་ལ་ང་རང་གི་གཞས་གཅིག་པོ་ཅིག་རེད་མི་འདུག་བསམ་སོང་ཨ་ཡ། བོད་པ་ཅིག་དངོས་གནས་ཡིན་པ་ཡིན་ན་གཞས་གཅིག་པོ་ཅིག་རེད་མི་འདུག་སྲིད་དེ་དཔེ་གལ་ཆེན་པོ་ཆགས་ཀྱི་འདུག་ཨ། པོ་ལི་ཊིག་དེ། བོད་པ་ཅིག་ཡིན་དུས་སྐྱེས་དུས་ཁོ་རང་ནས་ཕྲུ་གུ་ཆུང་ཆུང་ཅིག་ཁོ་ཨ་མའི་ཁོག་པ་ནས་མར་ཐོན་པ་དང་བོད་པ་ཅིག་བྱས་ནས་སྐྱེས་དུས་ཙམ་པ་ལ་དེ་ཆབ་ག་རེ་ཟ་དེ་འཐབ་རྩོད་པ་ཅིག་ཆགས་དགོས་གོ། དེ་ལ་ཆུང་དུས་ནས་འོ་མ་བཏུང་དུས་ནས་བྱས་ནས་འཐབ་རྩོད་པ་གི་སློབ་སྦྱོང་དེ་སྤྲད་དགོས་གོ་ད། ད་དེ་ཚིག་ལ་མ་ལྟ་དོན་ལ་ལྟ་ལབ་ཡ་ཅིག་ཨ་ཡ། བྱས་ཙང་ད་སྐད་ཆ་བཤད་ཀྱི་བཤད་ཀྱི་ལ་ང་ཅིག་འཁྲུག་དེ། བྱས་ཙང་ང་ག་ལེ་ག་ལེ་པོ་ལི་ཊིག་སི་ཚོ་ལ་ཅིག་དོ་སྣང་བྱེད་ཡ་འདྲ་བོ་འདྲ་འགོ་བཙུགས་བྱས་ནས་ད་ལྟ་སོ་སོའི་གི་ལས་འགུལ་དེ་འདྲའི་མང་པོ་ཅིག་སྤེལ་བསྡད་ཡོད་ར། ད་ངའི་ངོ་ཤེས་མཁན་དེ་ཚོ་གིས་ང་ལ་ཧ་གོ་གོ། ངའི་ངོ་ཤེས་མཁན་དེ་ཚོ་གིས་སྤྱི་ཚོགས་ཀྱི་དྲ་རྒྱ་ནང་ལ་མ་བཏོན་པའི་གི་ ལས་འགུལ་མང་པོ་ཅིག་སྤེལ་བསྡད་ཡོད་རེད། ཡིན་ཚོ་ནང་ལོགས་ནས་ངེད་ཀྱིས་ཡག་པོ་འདྲ་བོ་ཅིག་ག་རེ་མཐོང་གི་ཡོད་རེད་ཟེར་ན། སྐད་འབོད་དེ་འདྲས་པུ་ལིས་ནས་དགོངས་པ་ཞུས་ནས་སྐད་འབོད་ཆེན་པོ་དེ་འདྲས་བཙུགས་ཡས་ཅིག་ཡོད་ར། མི་མང་པོ་ཞེ་པོ་སླེབས་རྒྱུ་དེ་འདྲས། ཐེངས་མ་གཅིག་2008ལ་བོད་རིགས་ཚོགས་པ་གིས་སྐད་འབོད་ཅིག་འགོ་ཚུགས་ར། ཅིག་ཚུགས། དེ་དུས་སྐད་ཆ་དེ་ག་རེ། བོད་རང་བཙན་ལབ་མ་དགོས་ཡས་ཀྱི་དེ་འདྲས་ཀྱི་སྐད་ཆ་འདྲ་བོ་ཅིག་སླེབས་ར། ཡང་དེའི་གི་ཐོག་ནས་ང་ཚོའི་གི་ཨོ་སི་ཀྲི་ཡ་གི་མཚོ་བཀྲ་ཤིས་ལ་ངས་བརྗོད། ཁྱེད་ཚོ་མཁྱེན་གྱི་ཡོད་རེད། མཚོ་བཀྲ་ཤིས་ཀྱིས་ག་རེ་བྱས་རེད། བྱུང་མ་མྱོང་རྒྱུ་ང་ཚོའི་ཨོ་སི་ཀྲི་ཡ་ནང་ལོགས་ལ་རྒྱ་མི་གི་གཞུང་ཚབ་ཡར་ནང་ལོགས་ལ་ནི་བཏང་གི་མ་རེད་བ། ཟུར་ལ་པའིབ་ཆེན་པོ་དེ་འདྲ་འདུག་དེ་ནས་ཡར་འདུག་འཛེགས་ནས་སྒང་ལ་བེལ་ཀོན་ལ་སླེབས་པ་བྱས། དེ་ནས་རྒྱ་མི་རྒྱལ་དར་དེ་མར་བཀོག་ནས་ང་ཚོ་ལ་མར་གཡུག་མར་གཡུག་ཨ་ནི་བ་ལ་ང་ཚོའི་གི་བུ་མོ་གསུམ་གྱིས་ང་ཚོའི་གི་རྒྱ་མི་རྒྱལ་དར་དེ་མེ་སྲེག་བཏང་ར། མེ་སྲེག་བཏང་ནས་དེ་འདྲ་འདྲ་མ་འདྲ་བྱས། འདི་ཤེས་པ་ར་ལ་མཚོ་བཀྲ་ཤིས་ངེད་ཀྱི་འདུག་སེ་ཡར་ལྟ་དུས་མཚོ་བཀྲ་ཤིས། རྒྱ་མི་དེ་ཚོ་གི་ད་བེལ་ཀོན་ཡོད་ར། དེ་ནས་ཁོ་རང་ཚོ་གི་སྒོ་ཕྱེ་ནས་མར་ཡོང་གི་དང་ངེད་ཀྱི་སྐད་རྒྱག་ཡིན། མི་མང་པོ་ཞེ་པོ་གི་སྐད་འབོད་རྒྱག་སྐད་རྒྱག་དུས་ཙམ་པ་ལ་གོ་གི་མ་ར། ངས་མཚོ་བཀྲ་ཤིས་ད་མར་མཆོངས་ལབ། མཆོངས་ལབ་དུས་ཁོ་གི་ཨིན་ཇི་འཐོམ་དང་མི་མང་པོའི་དཀྱིལ་ལ་དེ་འདྲའི་གོ་གི་མ་ར་ཡ། འདི་ཤེས་པ་ར་ལ་རྒྱ་མི་དྲུག་རེ་བདུན་ཅིག་ཁོ་འཇུས་ནས་ཨེམ་བྷ་སི་ནང་ལོགས་ལ་ཁྲིད་འགྲོ། ད་ཨེམ་བྷ་སི་ནང་ལོགས་ལ་མི་འགྲོ་ཆོག་མ་རེད་བ། ཁ་ཆེ་ཨེམ་བྷ་སི་དེ་རྒྱ་མི་གི་ཨེམ་བྷ་སི་ཨོ་སི་ཀྲི་ཡ་ནང་ལ་ཡོད་པ་ཡིན་ནའི་རེད། ལུང་པ་ག་བ་ཅིག་ལ་ཡོད་པ་ཡིན་ནའི་ལུང་པ་དེ་ལ་འབྲེལ་བ་ཆགས་ཀྱི་མ་རེད། དེ་རྒྱ་མི་ལ་བདག་གི་རེད་ད། བྱས་ཙང་མཚོ་བཀྲ་ཤིས་ལ་ཉེས་རྡུང་ཤི་མ་ཤི་རག་དྲང་པོ་བཤད་པ་ཡིན་ན་ར། ཁོ་དོན་དུས་ཁོ་ཧོན་ཐོ་རེ་གི་ཉེས་རྡུང་སྡུག་ཅག་རག་ནི་ཁོ་མར་དོན་དུས་ཙམ་པ་ལ་ང་ཁོ་མཉམ་དུ་དང་པོ་པུ་ལིས་སར་འགྲོ་ཡིན། ད་ང་རང་གི་ནོར་འཁྲུལ་ཤོར་མེད་ན། དེའི་ཚར་ནས་ཁོ་སྨན་ཁང་འགྲོ། སྨན་ཁང་འགྲོ་དགོས་ཐུག་ད་དེའི་གི་ངེད་ཀྱི་ལས་མ་ཁྱག་ནི་ང་དང་ངའི་སྤུ་གུ་པ་ལ་ང་གཉིས་གཉིས་ཤར་རྒྱག་པུ་ལིས་ས་ལ་འགྲོ། ནེགསི་ཌེ་དེ་ལ་ང་རང་གཉིས་ཀྱི་ཐོག་ནས་སྐད་འབོད་ཌེ་མོན་སི་ཊྲེ་ཤན་ཚོགས་ཀྱི་ཡིན་ལ། མི་ག་ཚོད་ཡོང་མ་ཡོང་ཧ་གོ་གི་མ་རེད། ད་ལཱསི་མོ་མེན་ཊི་ལ་འདི་བྱེད་རྒྱུ། དེའི་ཌེ་མོན་སི་ཊྲེ་ཤན་ཚོགས་ཀྱི་ཡིན་ལ་ནི་ཆོག་མཆན་རག་ང་དང་ངའི་སྤུ་གུ་པ་ལ་ལ། ཆོག་མཆན་རག་ནི་ང་ཚོའི་གི་གསལ་བསྒྲགས་བྱེད་རེད། སང་ཉིན་ཌེ་མོ་ཡོད་ད་ལ། དེ་ལ་ཡང་ཟུར་དེ་བ་ལ་བྱི་དོར་བྱེད་མཁན་ཁ་ཤས་ཅིག་ཡོད། དེ་འདྲ་བྱེད་ན་ཡག་པོ་ཡོད་མ་རེད་མ། What the fish ལབ་ཅིག་ཡོད་ཡ། འགྲོ་ཤ་ཡིན་པ། ནེགསི་ཌེ་དེ་ལ་མི་དེ་ལས་མང་ང་སླེབས་ད། འདི་ལས་མང་ང་མི་སླེབས། དང་པོ་འཛོམས་དུས་ཙམ་པ་ལ་སོ་སོ་ང་ཚོ་ལས་སྐོར་བྱ་བ་མང་ང་འདུག་ག་ལེ་ག་ལེ་ལམ་ཁ་ལ་འགྲོ་གི་འགྲོ་གི་ལ་སྐོར་བྱ་བ་ཉུང་རུ་ཉུང་རུ་ཉུང་རུ་འགྲོ་ར། ད་འདི་ད་ལྟ་དེ་ཚོ་ལས་འགུལ་དེ་ཚོ་དྲ་སྒམ་ནང་ལ་མ་སྟོན་རྒྱུ་གི་ལས་འགུལ་རེད་ད། ཧོན་ཐོ་རེ་གི་ལས་འགུལ་ཤུགས་ཆེན་པོ་ལ་ཞིག་འདུག་ཡ། དེ་ནས་ཡང་ག་དུས་རེ་ཅིག་ཅིག་བྱུང་ནི་ང་ཚོའི་གི་བོའི་ཀོཊ་ཆའི་ན་རེད་ག་རེ་ཅིག་སྐབས་སུ་ང་ཚོའི་གི་བ་ལུན་གི་ལས་འགུལ་ཅིག་སྤེལ། བ་ལུན་དེ་དུས་ང་ཚོའི་གི་དམིགས་བསལ་གྱི་བ་ལུན་དེ་འདྲའི་ལྔ་རེད་བ། ཨ་ནི་དེ་ཚོ་ཚང་མ་ལོ་ངའི་སྤུ་གུ་གི་པཱ་ལགས་ཡོད་རེད་བ། ངེད་ཀྱི་ཨེགས་ཧས་བེན་གྱི་ཕ་མ་ཡི་སི་ཊི་གཞན་པ་ནས་ཚུར་སླེབས་ནས་གེ་སི་གི་སི་ལིན་ཌར་དེ་འདྲ་འཁྱེར་སླེབས་རེད་བ། ཨ་ནི་དེ་ཚོའི་གི་ལྒམ་བུ་དེ་ཚོ་ཕུ་རྒྱག་གི་རེད་བ། གེ་སི་གི་དེ་འདྲས་རྒྱག་ནས་ལྒམ་བུ་དེ་འདྲས་མང་པོ་འཁྱེར་ནས་སི་ཊི་ལ་སོ་སོ་ལ་ས་ཆ་སྤྲད་རྒྱུ་དེ་ཡང་ཝིད་པར་མི་ཤན་རེད་ད། པུ་ལིས་ནས་པར་མི་ཤན་ཞུས་ནས་རེད་ད། དེ་འདྲས་མང་པོ་འཁྱེར་ནས་མྱ་ངན་བྱེད་ཆེད་དུ་རེད་ད། དེ་ག་རེ་དྲན་པ་བྱེད་ཤིག་དེ་ཚོ་ནི་ད་ངེད་ཀྱི་ད་རེས་ལབ་ཡ་དེ་རྒྱུ་མཚན་དེ་ངེད་ཀྱི་ཧིས་ཊི་རི་འདྲ་བོ་ཅིག་ཆགས་བསྡད་ཡོད་ར་ཡ། ཨ་ནི་ལས་འགུལ་དེ་འདྲས་ལ་སོ་སོ་མི་ཚོགས་པའི་གི་ཐོག་ནས་མིན་པ་བྱས། མི་ངོ་རེ་ངོ་རེ་གི་ཐོག་ནས་བྱས་ན་དེ་ལ་འགྲོ་སོང་ཆེན་པོ་འགྲོ་གི་ཡོད། འགྲོ་སོང་ཧོན་ཐོ་རེ་ཆེན་པོ་འགྲོ་གི་ཡོད། ཁ་དེ་ཚོ་ཚང་མ་ལ་སོ་སོ་རང་གི་པ་ཀེཊ་ནས་བྱས་ནས་བཏང་ནས་བོད་སྤྱི་གི་དོན་དག་ལ་ཡིན་བསམ་ནས། ད་ད་ལྟ་རྗེ་བཙུན་པད་མ་ལགས། Be a good Tibetan wherever you are ལབ་ཅིག་ར། དེ་གི་ལས་འགན་ཅིག་འདུག་བྱས་ནས་སྒྲུབ་ཀྱི་ཡོད་ར་ཡ། ད་དེ་མིན་པའི་གི་ཡང་ Pink Ribbon Project ལབ་ནས་ང་ཚོའི་གི་དེ་ Pink Ribbon Project དེ་ཧོན་ཐོ་རེ་ཡག་པོ་བྱུང་། ད་དེ་ལ་ང་ཚོའི་གི་ངེད་ཀྱི་གྲོགས་པོ་གྲོགས་མོ་ཝི་ཡ་ན་དང་དེ་དུས་ཡོད་རྒྱུ་དེ་ཚོ་ལ་རོགས་པ་བྱེད་ད་ལབ་ནས་རི་བོན་དེ་འདྲའི་མང་པོ་ཉོས་རེད་བ། སུ་པར་མར་ཀེཊ་ནས། ཨ་ནི་དེ་ཚོ་ཅིག་པར་དེ་ཚོ་ཡོད་ན་མེད་ན་ཧང་མ། དེ་ཚོ་ཡང་ཅིག་བཟོས་ནས་དེ་ལ་པིན་བཀར། ཨ་ནི་མ་ར་ཐོན་གློད་ས་ཡིན་དེ་འདུག་བ། དེ་ཚོ་ལ་ང་ཚོ་མ་ར་ཐོན་མི་ཡོང་ས་དེ་ཚོ་ཚང་མ་མདུན་ལ་འདུག་ཉར་ནས་བསྡད་ནས། For Free Tibet ལབ་ནས་ཚང་མ་འདུག་ལྟ་རོགས་བྱེད་ལབ་ནས་ར་ན་དེ་ཚོ་གི་དེ་ལ་བཏང་ནས་འགྲོ་གི་ཡོད། ད་དེ་སྐབས་ཀྱི་ང་ཚོ་ལ་སྤོབས་པ་ག་ཚོད་སླེབས་ཀྱི་རེད། ར་ན་དེ་འདྲས་མང་པོ་གིས་ང་ཚོ་ལ་རྒྱབ་སྐྱོར་བྱེད་དགོས། ད་དེ་ཚོ་པྲོ་ཇེཀ་དེ་ཚོ་ད་ལྟ་ཆུང་ཙག་ཆུང་ཙག་རེད་ར། ང་རང་གི་བསམ་སྐྱོ་བསམ་སྐྱོ་དེ་ཚོ་བཤད་འགྲོ་གི་ཡོད་ར་ཡ། ལབ་ཡ་གི་མེན་པོའིན་དེ་ག་རེ་ཡིན་ཟེར་བ་ཡིན་ན་ར། སྤྱིར་བཏང་ནས་ཕ་མ་འདྲ་བོ་ཅིག་ཡིན་པ་ཡིན་ན་ར་ཡ། གྲོད་ཁོག་ནས་སྤུ་གུ་མར་སྐྱེ་དགོས་རེད། སྤུ་གུ་ལ་འོ་མ་སྤྲད་དགོས་རེད། སྤུ་གུ་སློབ་སྦྱོང་སློབ་གྲྭ་ལ་བཏང་དགོས་རེད། མང་པོ་འདྲ་བོ་ཅིག་དང་ཀོ་ལེཇ་ལ་བཏང་དགོས་རེད། འགྲོ་སོང་སྟོབས་ན་དེ་གས་བཏང་དགོས་རེད་ར་ཡ། ཕ་མ་འདྲ་བོ་ཅིག་དངོས་གནས་ཡོད་པ་ཡིན་ན། ཕ་མ་སྤུན་ཀྱག་དངོས་གནས་ཡོད་པ་ཡིན་ན། འཛིན་གྲྭ་12ཐོན་ནས་འགྲོ་སོང་དངོས་གནས་དེ་འགོ་བཙུགས་དགོས། སློབ་གྲྭ་ལ་ཟ་ཡ་བཏུང་ཡ་དེ་ཡུ་ནི་ཕོམ་མ་ཞིག་དགོས་མེད་ཨ། དྲང་པོ་བཤད་ན། འཛིན་གྲྭ་12ནས་ཐོན་ནས་འགྲོ་དུས་ཨ་ནི་ཅིག་པོ་ཀེཊ་མ་ནི་དགོས་རེད། དུག་ལོག་ཉོ་ཡ་དགོས་རེད། འགྲོ་སོང་བཟོ་ཡ་མ་ད་ཕ་མ་ཁྱེད་རང་ཚོ་སྤུ་གུ་ཆུང་ཆུང་དེ་འདྲའི་ག་རེ་ཟ། ལོ་གཞོན་གཞོན་དེ་ཚོ་ངའི་བི་ཌིའོ་ལྟ་གི་འདུག་ལབ་ནས་ང་ལ་ལན་སླེབས་ཀྱི་འདུག་བ། ཁྱེད་རང་ཚོ་ལ་ཞུ་གི་ཡོད་ར། ཁྱེད་རང་ཚོས་ཀྱི་ཨན་ཌར་སི་ཊེན་ཌི་ངེད་ཀྱི་ལབ་རྒྱུ་དེ་ཨན་ཌར་སི་ཊེན་ཌི་ག་འདྲ་བྱེད། ཁྱེད་རང་ཚོ་ཕྱི་ལོགས་ཁྱུག་ཟེར་ང་འགྲོ་བ་དང་པར་ཊི་འགྲོ་ཡ་ཡིན་ནའི་པོ་ཀེཊ་མ་ནི་སློང་གི་ཡོད་བ། དེ་ཚོ་ང་ལ་རག་མ་མྱོང་ར་ཡ། ཨ་ནི་ག་རེ་ཟ། ཤོ་པིང་འགྲོ་ནི་དུག་ལོག་ད་ལྟ་དེང་དུས་ཀྱི་དུག་ལོག་ལ་ནི་ཕེ་ཤན་ལབ་ཀྱི་རེད་བ། དེ་ཚོ་ཚང་མ་ཉོ་དགོས་ཡ་དེ་དེ་འདྲས་ཡོད། དེ་ཚོ་ང་ལ་ཁྱོན་ནས་རག་མ་མྱོང་། ང་སི་ཀོ་ལར་ཤིབ་རང་སྒང་ལ་བསྡད་མྱོང་། སི་ཀོ་ལར་ཤིབ་དེ་ག་ཚོད་ད་ཟླ་བ་ལ་སྒོར་མོ་1000་རེ་ཅིག་རེད། ཧང་མ་ད་དེ་འདྲའི་འདྲ་བོ་ཅིག་རེད། དེ་འདྲའི་གི་ཐོག་ནས་ཅིག་པེ་ཤག་དེ་སྐོར་ར་རྒྱག་ནས་བསྡད་མྱོང་། ཕ་མ་སྤུན་ཀྱག་ནི་ཡོད་མ་རེད། པོ་ཀེཊ་མ་ནི་བཏང་མཁན་ཡོད་མ་རེད། སི་ཀོ་ལར་ཤིབ་གཅིག་པོ་སྒང་ལ་བསྡད་ཡོད། སི་ཀོ་ལར་ཤིབ་དེ་སོ་སོའི་གི་སློབ་སྦྱོང་ལ་འཇོན་ནས་རག་རྒྱུ། དེ་སྤུ་གུ་ཚང་མ་ལ་གཅིག་པ་གཅིག་རྐྱང་རག་ཡོད། ཕྱུག་པོའི་སྤུ་གུ་ཅིག་ཡིན་ནའི་རེད། སྐྱོ་པོའི་གི་སྤུ་གུ་ཅིག་ཡིན་ནའི་རེད། སི་ཀོ་ལར་ཤིབ་དེ་གཅིག་པ་རག་ཡ། ཡིན་ནའི་ཀོ་ལེཇ་དང་དེ་ཚོ་ཚང་མ་ཐོན་ཚར་ནས་རྗེས་མ་སྤྱི་ཚོགས་ཀྱི་ཞབས་ཕྱི་ཞུ་ཡ་ལབ་དེ་དེ་སུས་ཀྱི་ལག་ལེན་བཏང་གི་འདུག་ལབ་དེ་དེ་སྐད་ཆ་དེ་སླེབས་དགོས་ར་ཡ། སྤྱི་ཚོགས་ཞབས་ཕྱི་ཞུ་གི་ཡོད་ང་རང་ཐོག་ནས། ང་འདྲ་བོ་བྱས་ན་ར་དྲང་པོ་བཤད་ན་ལས་ཀ་མང་པོ་བྱེད། ཨ་ནི་དེ་བྱས་ན་འགྲིག་འདུག་ཨ། ཟླ་བ་གླ་ཆ་ནས་དེ་ཅིག་ཡུ་རོ་50འདྲ་བོ་ཅིག་ཅིག་ལ་སྤྲད་བཞག་ན་འགྲིག་དང་འདི་ང་ལ་ལས་སླ་ཤོས་རེད་ད། ལས་ཀ་ནས་ལས་ཀ་ལས་སླ་ཤོས་དེ་ཡིན་ནས་འདི་ལ་ལྷག་པའི་གི་མི་བྱེད་དགོས་ར་ཡ། སོ་སོའི་གི་དུས་ཚོད་བཏང་དགོས་གོ། ཨ་ནི་དུས་ཚོད་བཏང་སོ་སོའི་གི་ལས་འགུལ་དེ་འདྲ་སྤེལ་དུས་སོ་སོའི་པ་གུ་ནས་པེ་ཤག་ཞེ་པོ་ཅིག་སྤྲོད་དགོས། འདི་ངས་ཧ་གོ་གོ། ད་ག་རང་གི་ཐོག་ནས་ང་ད་ལྟ་བུད་མེད་ལྷན་ཚོགས་ནིའུ་ཡོག་ནིའུ་ཇར་སི་གི་སོ་སོའི་གི་པ་གུ་ནས་འགྲོ་སོང་བཏང་ནས་ད་ལྟ་མ་རྩ་རྩ་བོ་དེ་དེ་འདྲས་བྱས་ནས་ད་ལྟ་ལོ་གསར་པ་དེ་འགོ་བཙུགས་ཀྱི་ཡོད་ལབ་སོང་ཨ་ཡ། དེ་ང་ཕན་ཐོགས་རེད་ཀྱི་རྗེས་སུ་ཡི་རང་ཡོད། ཁྱེད་ཚོ་གི་ལས་ཀ་བྱེད་སྟངས་དེ་ངས་མགོ་ཚོས་ཀྱི་འདུག་ལབ་ཡིན་པ། ཐུགས་རྗེ་གནང་ལབ་ཡིན་ར་ཡ། སྐད་ཆ་དེ་ཚོ་མ་འདྲ་མ་འདྲ་ག་རེ་བྱས་ནས་ད་ཡང་ད་ལྟ་ད་རིང་དེ་བློ་ཐོན་ཡིན་ས་མ་རེད་ར། མེ་སེ་ཇི་དེ་ཚོ་བློ་ཐོན་ཡིན་ས་མ་རེད། ཚང་མ་དེ་དང་པོ་ཉིད་ལ་གསལ་བསྒྲགས་བྱེད་རང་གི་ཆེད་དུ་དྲ་སྒམ་ཅིག་མགྱོགས་པོ་མགྱོགས་པོ་བཟོས་ཡིན་པའི་སྐད་ཆ་ཡིན་པ་ཐད་གཏོང་ཅིག་ཡིན་ནའི་ད་ལྟ་སྐད་ཆ་མ་འདྲ་མ་འདྲ་སླེབས་སོང་བ། བྱས་ཙང་། སྲིད་ལ་འགོ་བཙུགས་ཡས་ཀྱི་དེ་ལབ་ཡས་དེ་ད་ག་ལེ་ག་ལེ་ད་ཆབ་སྲིད་ལ་འགོ་མ་བཙུགས་ན་འགྲིག་ས་མ་རེད་བསམ་པ་རེད། 2008དེ་རེད་ར་ཡ། 2008ལ་འཛམ་གླིང་རྒྱལ་ཡོངས་ལ་རྙོག་དྲ་ཅིག་བྱུང་བ་རེད་ར། དེ་དུས་སེམས་ཀྱིས་མ་བཟོད་ནས་ངེད་ཀྱིས་ག་རེ་བྱས་རེད། ཀུ་རེ་བཟོས་རེད་ང་། མི།